Hi, welcome to my channel. ལག་ཕྲེང་བ་ཅན། ཁ་མ་ཎི་ཅན། བ་ལ་ཡ་མེས། ཁྱོད་རང་འོག་ལ་སྤྲོད་དུས་ཙམ་པ་མཛུབ་གུ་བརྒྱུད་བྱས་སྤྲོད་ཨ་ཟེར་གི་ས། མོ་རང་གིས་ང་ལ་སྐད་ཆ་ག་རེ་བཤད་པ་རེད་ཟེར་སོང་ན། ངས་ཀྱི་གནས་ཚུལ་དེ་ག་འདྲས། ང་ཚོ་སྐད་ཆ་ཅི་འདྲ་མི་འདྲ་བཤད་ནི་ང་མི་འོག་ལ་ཡ་གཙང་སྦྲ་བྱས་ད་དེ་འདྲས་བཙོང་མཁན་ཡིན་པ་ཧ་གོ་གི་རེད་བ། ངས་འདུག་སེ་བྱས་བྱས་ང་ཚོ་འབྲི་ཡས་དེ་གའི་ཕར་ཚུར་བཤད་པ་རེད། དེ་བཤད་དུས་ཙམ་པ་རྟག་པར་རེ་བཞིན་གཙང་སྦྲ་བྱེད་ཀྱི་ཡོད་ད་ཅག་འོ། རྟག་པར་རེ་བཞིན་གཙང་སྦྲ་བྱེད་ཀྱི་ཡོད། རྟག་པར་བཀྲུ་གི་ཡོད་ས། ག་འདྲས་བྱས་བཀྲུ་གི་ཡོད་ལབ་ཡིན་པ། ཨོ་ག་འདྲ་མ་རེད། རྟག་པར་རེ་བཞིན་བཀྲུ་གི་ཡོད་ས། ཨ་ནི་བཀྲུ་གི་ཡོད་ན་ཡག་པོ་རེད་ལབ་ཡིན་པ། ཨ་ནི་ཡག་པོ་རེད་ལབ་ཚུལ་དུས་ཙམ་པ་ག་རེ་ཟེར་སོང་ན། 这个样说嘛 ཟེར། 这不是你连这样没说嘛 ཟེར། ག་རེ་ཟེར་རེད། 1376 ཁྱེད་རང་དོན་དག་ག་རེ་ཡོད་ནའི་ལས་མ་ཁ་སང་ཅིག་ཤོད་ད། 1376 ཁྱེད་རང་ག་རེ་བྱས་སོང་། ཡང་མོ་ཊ་བཏང་དེ་ཉིད་འདུག་ག་རེ་བྱས་སོང་། མོ་ཊ་བཏང་དེ་ཉིད་འདུག་ཚོ་ང་ལ་ཞེ་དྲག་འདོད་ཀྱི་མེད་པ་འདྲ། འོ་ཡ་ད་དེ་འདྲ་བྱས་བྱས་ག་རེ་ཟེར་སོང་ན། མོ་ཊ་བཏང་དེ་ཉིད་འདུག་ཚོ་ག་རེ་འདུག་ཟེར་ན་ང་ཚོ་ད་གཡུག་ཤོག་མ་ཤེས་རེད་བ། ང་རང་ཚོ་ག་རེ་ཟེར་སོང་ན་འདུག་བྱས་བྱས། ག་རེ་ལབ་སོང་ཟེར་སོང་ན་མོ་རང་གིས་ཨ་ཅག་ང་བཀྲུས་དུས་ཙམ་པ་ཡག་པོ་རེད་ལབ་ཡིན་པ། བཀྲུས་པས་མ་ཚད་ངས་ནམ་རྒྱུན་ག་རེ་འདུག་ཟེར་ན་དུང་པའི་ནང་ལ་ཚྭ་བརྒྱབ། ཨ་ནི་ག་རེ་འདུག་ཟེར་ན་མོ་རང་མཛུབ་གུ་བརྒྱུད་བྱས་བཀྲུ་གི་ཡོད་ས། 发誓། ད་དེ་འདྲའི་མཛུབ་གུ་བརྒྱབ་བྱས་བཀྲུས་པ་ཡིན་ན་གཅིག་ནས་བྱས་པ་ཡིན་ན་སེན་མོའི་བར་ལ 细菌 ག་ཚད་ཡོད་རེད། ཨ་ཅག་ག་རེ་ཟེར་སོང་ན་དངོས་གནས་དྲང་གནས་འདི་གཙང་མ་མ་རེད་ད། 你这样越洗你的下面的 ག་རེ་འདུག་ཟེར་ན 干涩། ང་རང་ཚོ་གི་ཚྭ་ཟེར་དེ་བརྒྱབ་བྱས་བཀྲུས་པ་རེད་བ། ཚྭ་ཟེར་དེ་བརྒྱབ་བྱས་བཀྲུས་དུས་ཙམ་པ་ང་རང་ཚོ་གི་འོག་ལ་ཡ་སྐམ་པོ་ཐོན་གི་རེད། གཅིག་ནས་བྱས་པ་ཡིན་ན་干涩 བྱེད་ཀྱི་རེད། གཉིས་ནས་བྱས་པ་ཡིན་ན་ང་ཚོ་ག་རེ་འདུག་ཟེར་ན 细菌 མང་རུ་འགྲོ་གི་རེད། གསུམ་ནས་བྱས་པ་ཡིན་ན་ང་རང་ཚོ་གི་ག་རེ་འདུག་ཟེར་ན་བུ་སྣོད་དེ་སྐམ་འགྲོ་གི་རེད་ད། ཚྭ་ཟེར་དེ་ག་རེ་བྱས་རེད་ཟེར་སོང་ན 干燥 བྱས་རེད་བ། 干燥 དེ་བྱས་ཚར་སོང་ན་ནི་ཁྱེད་རང་完蛋了，我跟你说一下། ཁོས་མ་གཞི་སྙིང་ག་བཅག་ཡ་ཐོག་ལ་ཏོག་ཙམ་ཕན་ཐོགས་རེད། 干燥 བྱས་ཚར་སོང་ན་ནི་ག་རེ་འདུག་ཟེར་ན 下面不平衡了以后 ཁྱེད་རང་ག་རེ་འདུག་ཟེར་ན་ཚུར་ན་ཚ་རྒྱག་གི་རེད། དེ་ནས་མཛུབ་གུ་བརྒྱུད་བྱས་བཀྲུས་པ་ཡིན་ན་ཁྱེད་རང་གི་ག་རེ་འདུག་ཟེར་ན་བུ་སྣོད་ནང་ལོགས་ཀྱི་པགས་པ་སྲབ་པོ་རེད་བ། པགས་པ་དེ་ལ་ཡ་ཕོག་པ་བྱས་པས་མ་ཚད་མཛུབ་གུ་གི་སེན་མོ་གི་ནང་ལོགས། ང་རང་ཚོ་གི་བོད་རིགས་ཀྱི་སྔས་མ་གི་བཤད་སྲོལ་བྱས་པ་ཡིན་ན་སེན་མོ་ཟེར་དེ་དུག་རེད་བ། ཁྱེད་རང་ཚོ་ཤེས་ཀྱི་ཡོད་པས། མིའི་སེན་མོ་དང་སེན་མོ། མི་གི་སེན་མོ་དེ་དུག་རེད་ད། དུག་ཧ་ཅང་གི་ཆེན་པོ་རེད། ཁྱེད་རང་ཚོ་གི་ཤེས་ཀྱི་ཡོད་ན། སེན་མོ་གི་ག་རེ་འདུག་ཟེར་ན་དུག་ཡ་བརྒྱུད་བྱས་སེན་མོ་ཡོད་རེད་བ། དེ་བྱས་པ་ཡིན་ན་ཁྱེད་རང་ཚོ་ག་རེ་འདུག་ཟེར་ན་ཨ་ཙི་ག་ན་བྱས་པས་མ་ཚད་ཁྱེད་རང་ཕུ་ཁ་སྡུག་རུ་ཞེ་པོ་ཅིག་འགྲོ་གི་རེད། གདོང་སྒང་ཐོར་བུ་ཐོན་གི་རེད། གཉེར་གདོང་སྒང་ཤ་སྐྱི་ཐོན་གི་རེད། དངོས་གནས་དྲང་གནས་ཀྱི་རེད་ད། བྱས་ཙང་ང་ཅག་ཁྱེད་རང་ཚོ་འདུག་བྱས་བྱས་བཀྲུ་བསྡད་མཁན་དེ་འདྲ་ཡོད་སོང་ན། ངས་ཐད་གཏོང་འདི་ལྟར་བྱེད་དུས་ཙམ་པ་ཡིན་གཅིག་མིན་གཉིས་འདུག་བྱས་བྱས་མ་བཀྲུ་ཨ། ཧ་གོ་སོང་ཨ། བྱས་ཙང་འོ་དེ་ཕ་མའི་གི་སློབ་གསོ་འདུག་བྱས་བྱས་ནོར་འཁྲུལ་བྱས་ཤོར་བ་རེད་ད། སོ་སོའི་བསམ་པ་དེ་རེད་བསམ་བྱས་བྱས་ཡོད་མ་རེད། དང་པོ་ར་སྤྲོད་བྱེད་དགོས་རེད། ར་སྤྲོད་བྱས་བྱས་ག་འདུག་ཟེར་ན་བུ་རྒྱུད་ལ་བསླབ་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། དེ་ནས་ག་རེ་ཟེར་སོང་ན་ང་རང་ཚོ་གི་འོ་ཡ། ད་ང་ཚོ་བུ་བཅོལ་བྱེད་སྟངས། བུ་བཅོལ་བྱེད་སྟངས་དེ་ག་རེ་ཟེར་སོང་ན་དངོས་གནས་བྱས་པ་ན་ད་ང་རང་ཚོ་གི་བུ་བཅོལ་བྱེད་དུས་ཙམ་པ་ང་རང་ཚོ་གི་ཁ་ཅིག་གིས་སྨན་ཟ་ཡ་ཡོད་རེད། ཁབ་རྒྱག་ཡ་ཡོད་རེད། གཅིག་བྱས་ཡོད་རེད་ཟེར་ཞིག་འདུག་བ། དེ་གི་ག་འདུག་ཟེར་ན་ང་རང་ཚོ་གི་གཟུགས་པོ་ལ་ཧ་ཅང་གི་གནོད་གི་རེད། ད་ཡིན་ནའི་ལས་ག་འདུག་ཟེར་ན་ངས་དེ་ནང་ལོགས་ལ་ང་ཚོ་ད་ལྟ་ཆང་ས་རྒྱག་མི་འཇོག་གི་བུ་མོ་དེ་ཚོ་ཨང་ཀི་དང་པོ་རེ་རེ་མནན་དང་། ཆང་ས་རྒྱག་མི་འཇོག་གི་བུ་མོ་དེ་འདྲ་ཡོད་པས། ཆང་ས་རྒྱག་མི་འཇོག་གི་བུ་མོ་དེ་འདྲ་ཡོད་སོང་ན་ང་རང་ཚོ་གི་ཨང་ཀི་དང་པོ་རེ་རེ་མནན་ན་ཨ། ཆང་ས་རྒྱག་མི་འཇོག་གི་བུ་མོ་དེ་འདྲ་ཡོད་སོང་ན་ང་རང་ཚོ་གི་ཨང་ཀི་དང་པོ་རེ་རེ་མནན་ཨ། དོ་དགོང་དགོང་དག་第一次看我的直播的 ངའི་ཐད་གཏོང་བལྟས་པ་ཐེངས་མ་དང་པོ་ཡིན་མཁན་དེ་འདྲ་ཡོད་སོང་ན་ལས་ཨང་ཀི་གཉིས་པ་རེ་རེ་མནན་ཨ། ལྷན་རྒྱས་རྣམ་པ་གི་ཨང་ཀི་གཉིས་པ་རེ་རེ། ཆང་ས་རྒྱག་མི་འཇོག་གི་བུ་མོ་དེ་ཚོ་ངས་ཁྱེད་རང་ཚོ་ལ་ཡ་དྲན་སྐུལ་ཞུ་ཡ་ག་རེ་ཡིན་ཟེར་སོང་ན། ཁྱེད་རང་ཚོ་གལ་སྲིད་སོ་སོ་གི་དགའ་རོགས་དང་མཉམ་པོ་དོ་དགོང་དགོང་དག་བསྡད་པའི་བཟོ་འདྲ་བྱས། ཡིན་ནའི་ལས་ག་འདུག་ཟེར་ན་དོ་དགོང་དགོང་དག་ད་དགོང་དག་ཅིག་ལ་བསྡད་དུས་ཙམ་པ་ཁྱེད་རང་གཅིག་བྱས་ན་མིའི་སྤུ་གུ་ལ་ཡ་སྲུང་ཤུབས་གོན་ཤོག་གཅིག་བྱས་ཤོག་ཟེར་ཡ་ཟིན་མ་ནུས་པ་བྱས་བྱས་ངོ་ཚ་གི་འདུག་ན། ཁྱེད་རང་ག་འདུག་ཟེར་ན་ཕ་ཆོས་དང་འཚོ་བ་སྐྱེལ་ཡག་གི་ད་ལྟ་གྲ་སྒྲིག་རང་གང་ག་བྱས་ཚར་མེད་ན། ཁྱེད་རང་ཉི་མ་གཉིས་པ་དེ་དགོང་དག་འདུག་སེ་གནས་ཚུལ་ལྷག་ཚར་བ་ར། ད་ཁྱེད་རང་གཉིས་ལུས་འབྲེལ་བྱས་ཚར་བ་ར། འོ་ཡ། ཁྱེད་རང་སྤུ་གུ་གསོ་ཡ་དང་ནུས་པ་དེ་གས་མེད། ཕ་ཆོས་དང་ཏག་ཏག་བསྡད་མེད་ན་ནི་ག་འདུག་ཟེར་ན་སྨན་ཁང་ནང་ཕྱིན་བྱས་ཁ་ཐུག་ཉོས་ན་ད་ག་རེད། ཆུ་ཚོད་72གྱི་ནང་ལོགས་ལ་སྤུ་གུ་མ་འཁོར་ཡ་བཟོ་ཡ་གི་སྨན་ཟ་ཡ་ཡོད་རེད། ཧ་གོ་སོང་ཨ། དེ་ཡིན་སོང་ན་ཁྱེད་རང་གི་ག་འདུག་ཟེར་ན་ཁྱེད་རང་ལ་ཡ། ད་དེ་རྟག་པར་རེ་ཞིག་ཟ་རྒྱུ་ཡོད་མ་རེད་ད། རྟག་པར་རེ་ཞིག་དེ་འདྲས་བཟོ་ད་ཨ་ནི་ག་འདུག་ཟེར་ན་དེ་མི་རིགས་རེད་ད། ཁ་ཅིག་ལ་ག་འདུག་ཟེར་ན་འཕྲོད་ཀྱི་མ་རེད་ད། ཧ་གོ་སོང་ཨ། བྱས་ཙང་ག་ཆེ་ཡག་ཤོས་བྱུང་མེད་ན་དང་པོ་ནས་སྲུང་ཤུབས་གོན་ཡ་དེ། ཕ་ཆོས་ལ་སྲུང་ཤུབས་གོན་བཅུག་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་ག་འདུག་ཟེར་ན་དེ་མ་བྱུང་བ་བྱས་བྱས་ཁྱེད་རང་ལ་ཡ་ག་འདུག་ཟེར་ན་ཐབས་ཤེས་མེད་བྱས་བྱས་དེ་འདྲས་བྱས་སོང་ན་ཨ་ནི་ཆུ་ཚོད་72གྱི་ནང་ལོགས་ལ་སྤུ་གུ་བཀག་ཡ། ག་འདུག་ཟེར་ན་སྤུ་གུ་ད་མ་འཁོར་ཡ་བཟོ་ཡ་གི་སྨན་དེ་འདྲས་ཟ་ཡ་ཡོད་རེད། ཧ་གོ་སོང་ཨ། བྱས་ཙང་ག་ཆེ་དེ་གཅིག་རེད། དེ་ནས་ཆང་ས་མ་བརྒྱབ་ཀྱི་བུ་མོ་དེ་ཚོ་ཡིན་སོང་ན་ཡག་ཤོས་བྱུང་བ་ཡིན་ན་ག་འདུག་ཟེར་ན་ང་རང་ཚོ་གི་སྨན་ཟ་ཡ་དེ་ཚོ་ག་འདུག་ཟེར་ན་ཐབས་ཤེས་སྐྱོ་ཤོས་རེད། ཡག་ཤོས་བྱུང་བ་ཡིན་ན་ཕ་ཆོས་ལ་སྲུང་ཤུབས་གོན་བཅུག་ད་ནི་ཁྱེད་རང་གཉིས་ཆོས་ལ་གལ་ཆེ་མ་རེད། ཧ་གོ་སོང་ཨ། དེ་ནས་ག་འདུག་ཟེར་ན་ར་ག་རེ་མོ་གོ་ག་རེ་ཟི་དེ་འདྲས་བྱས་ཐུབ་ནའི་ལས་ག་འདུག་ཟེར་ན་ཕྱི་ལོགས་ལ་ཡ་བེད་སྤྱོད་གཏོང་ག་ད་དེ་འདྲས་ཕྱིན་དུས་ཙམ་པ་ཡིན་ལེའོ་ག་འདུག་ཟེར་ན། ཚུར་སླེབས་དུས་ཙམ་པ་སོ་སོའི་པེ་ཙི་ནང་ལོགས་བླུགས་བཞིན་བརྗོད་དེ་མ་ཤོད་ཤོག་ཨང་གོ། སུ་གཅིག་གིས་སྨན་རྩི་ལྟ་དགོས་མ་རེད། རང་མདུན་ལམ་བུ་མོ་ཁ་ཅིག་འདུག་ཟེར་བྱས་བརྙན་ཐུང་ཕལ་ཆེར་འདུག་བ་སྙིང་རྗེ། ཨ་ནི་ག་འདུག་ཟེར་ན་སོ་སོའི་དགའ་རོགས་ལ་ཡིད་ཆེས་ཞེ་པོ་ཅིག་བྱས། དགའ་རོགས་མཉམ་པོ་ཕྱིན། དགའ་རོགས་ཀྱིས་རྩྭ་སྨན་བླུགས། རོགས་པས་རྩྭ་སྨན་བླུགས། རྩྭ་སྨན་བླུགས་ཚར་དུས་ཙམ་པ་ཨ་ནི་ག་འདུག་ཟེར་ན་འཚོ་བ་བེད་པ་རེད་བ། ཨ་ནི་ག་འདུག་ཟེར་ན། ག་རེ་བྱས་ཟེར་ནས་འདི་བྱས། ཨ་ནི་ལུས་འབྲེལ་བ་དེ་ཚོ་བྱས་ཚུལ་དུས་ཙམ་པ་སང་ཉིན་ཞོགས་ཀས་སྔོ་ལོ་བཤམས་བཞག་འདུག་བ། ཨ་ནི་རང་གི་བརྙན་ཐུང་འདི་ག་ས་ག་ལ་སླེབས་བསྡད་འདུག་བ། འདུག་སེ་བྱས་པ་ཡིན་ན་དཔེ་གསར་ད་མི་ལ་ཡ་བྱས་ཙང་ཡིད་ཆེས་ཞེ་དྲག་མ་བྱེད་ཡིན་ཟེར་གི། དངོས་གནས་དྲང་གནས་ཁྱེད་རང་ག་ཐོག་སོང་ན་ཕྱི་ལོགས་ལ་འཁྱམ་ག་ཕྱིན་འུ་ཐིང་ད་དེ་ད་སྤུ་གུ་རེད་བ། མི་ཁྱེད་རང་ཚོ་ལོ་ཆུང་ཆུང་ཡིན་དུས་ཙམ་པ་འགྲོ་འདོད་ཡོད་རྒྱུ་རེད་བ། དེ་ཕྱིན་ན་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞེ་དྲག་རེད། མིས་ག་ཐོག་སོང་ན་ཡིག་ལེའུ་སོགས་རེ་སྤྲད་བྱུང་ན་དེ་མ་ཤོད་ཤོག་སོ་སོས་བཏུང་ཡ་དེ་སོ་སོས་བླུགས་ད་ད་རེད། དངོས་གནས་སུ་ད་སོ་སོས་བཏུང་ཡ་དེ་པེ་ཙི་ཆུ་བཤལ་བཏང་དེ་ནང་བླུགས་ད་ད་རེད། གཞན་མ་ཤོད་ག་ཐོག་སོང་ན་སུས་སྤྲད་སྤྲད་གང་ག་བཏུང་ད་ནི་ཡིན་ན། ལྟད་མོ་ཡོད་རེད་ད། ངས་སྔོན་མ་མཐོང་མྱོང་མེད་པ་མ་རེད་ད། འོ་ཡ་རོགས་པ་དང་རོགས་པ་ཕན་ཚུན་དུག་སྟེར་རེས་བྱེད་ཀྱི་འདུག་བ། ངས་མཐོང་བྱུང་བ། ཤུང་ཏི་ཡིན་ད་ཤུང་ཏི་ཡིན་ལབ་བྱས། ཨ་ནི་ག་ཐོག་སོང་ན་དུག་རྫས་དེ་འདྲས་སྤྲད་ཀྱི་འདུག་བ། འོ་ཡ་དེ་ཐོག་ལ་ཡ་གཟབ་གཟབ་བྱེད། དེ་ནས་ག་རེ་ཟེར་སོང་ན་ང་རང་ཚོ་གི། དེ་ནས་ག་རེ་ཟེར་སོང་ན་ལྷན་རྒྱས་རྣམ་པ་གི་662མ་དེ་ཚང་རྒྱབ་ཤོག་ཨ། 662 མ་དེ་ཚང་རྒྱབ་ཤོག་ཨ། ང་རང་ཚོ་གི་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དེ་ནས་ང་རང་ཚོ་གི་ཆང་ས་བརྒྱབ་ཚར་འཇོག་གི་བུད་མེད་དེ་འདྲ་ཡིན་སོང་ན་ཁྱེད་རང་ཚོ་འོ་ཡ་བུ་བཅོལ་བྱེད་ཡག་གི་ཐབས་ཤེས་ཡག་ཤོས་དེ་ག་ཐོག་སོང་ན་ངས་བྱས་ན་ཧྲང་ཧུའན་ཟེར་དེ་རེད་ཤག་ཧུའན་དེ་ནང་ནས་ག་རེ་ཟེར་སོང་ན་ང་རང་ཚོ་གི་ཧུའན་ཨམ་ཆི་ལགས་རང་གིས་ག་རེ་ཟེར་གི་འདུག་ཟེར་སོང་ན་ང་རང་ཚོ་གི་ཧུའན་ལ་ཡག་སྡུག་ཕྱོགས་སྟོན་ཡོད་རེད་ས། ཧུའན་གོང་ཆེ་ཤོས་དེ་བླུགས་པ་ཡིན་ན་གཅིག་ནས་བྱས་པ་ན་ང་རང་ཚོ་གི་མོ་ནད་མ་ན་ཡ་དང་དེ་ཚོ་ལ་ཕན་ཐོགས་རེད་ཟེར་གི་འདུག་བ། བྱས་ཙང་ག་བྱས་དེ་ད་ག་རེ་ཟ་ངས་དེ་མིང་དེ་བརྗེད་ཤག་ད་ཡང་ཁ་སང་རང་ང་ལ་གཅིག་ཟ། ངས་དེ་ཡང་རྒྱ་ནག་ལ་འདུག་ཅེས་བླུག་ག་ཕྱིན་ན་ཏིག་ཙམ་ཅིག་ཡག་ཡོད་པའི་བཟོ་ཅིག་བཤད་གི་འདུག་བ། ཡང་འོ་འདུག་སེ་རེད་ཤག་ཨ་ནི་མ་བྱུང་བ་ཡིན་ན་ཕར་ཕྱོགས་ལ་སྲུང་ཤོག་གོན་བཅུག་ཡ་རེད། གཞན་མ་ཤོད་ཐབས་ཤེས་རྩ་བ་ཉིད་ནས་མི་འདུག་དཔུང་པའི་སྒང་ལ་བཞག་ཡ་དེ་གི་ག་ཐོག་སོང་ན་ཁ་ཅིག་ཡིན་སོང་ན་ཟླ་མཚན་སྐོར་ར་ཞིབ་ཅིག་དོན་བྱས་ང་ཚོ་གནོད་པ་ཞིབ་ཅིག་བཟོས་བཞག་འདུག་བ། བྱས་ཙང་ག་བྱས་ཁྱེད་རང་ཚོ་སོ་སོའི་གི་གཟུགས་པོའི་ནང་བླུག་ཡ་རེད་བ། དེ་གོང་ཆེ་ཆུང་ལྟ་དགོས་མ་རེད། དངོས་གནས་སུ་ཡོད། རང་མི་ཚེ་གཅིག་ལ་ཐེངས་མ་གཅིག་ཙམ་ཡིན་རྒྱུ་རེད། དེ་གལ་ཡོད་མ་རེད། སོ་སོའི་གཟུགས་པོ་གི་མ་འོངས་པ་གི་ཆེད་དུ་རེད་བ། དེ་དུས་ཙམ་པ་གོང་མཐོ་གཅིག་ཕར་བེད་སྤྱོད་བཏང་དང་དེ་དག་རེད། ཧ་གོ་སོང་ངམ། ད་ང་རང་ཚོ་གི་666དང་དེ་ཚང་རྒྱབ་ཤོག་ཨ། 666དང་དེ་ཚང་ངས་ཕ་གི་ཆུ་ཞིག་བཀག་འོ་ཡ་ད་ངས་གཞན་གཅིག་ན་ཆུ་ཙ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 ་སྤུ་གུ་དུག་ལོག་བཀྲུས་ཚར་ད། འོ་འདུག་སེ་རེད། ད་དོན་ངོ་མ་ད་ཐེངས་མ་དང་པོ་ང་གི་ཐད་གཏོང་ད་ཉན་དེ་ད་དེ་འདྲས་ཡིན་སོང་ན་ཁྱེད་རང་ཚོ་ཡིན་གཅིག་མིན་གཉིས་ཉན་གནང་ཤོག་ཨ། ཡིན་གཅིག་མིན་གཉིས་ཉན་གནང་ཤོག་ང་རང་ཚོ་གི་ཁྱེད་རང་ཚོ་གལ་སྲིད་འོག་ལ་ཡ་གཙང་སྦྲ་བྱེད་ཡག་གི་ཐབས་ཤེས་ཤེས་ཀྱི་མེད་པ་ཡིན་ན། ང་རང་ཚོ་གི་དེ་ནང་བཟའ་ཚང་ཡོད་མགྱོགས་དང་དགའ་རོགས་ཡོད་མགྱོགས་ཡོད་ཅི་ཧྲི། ཁྱེད་རང་དེང་སང་འོག་ལ་ཡ་ཉིན་ཅག་འོག་ལ་ཡ། 直接结扎不好吗 ཟེར། 直接结扎 结扎 ངས་རང་ལབ་དགོས་ཨ་ཅག་因为 ཁྱེད་རང་ག་ཐོག་སོང་ན་བུ་སྣོད་ཟེར་ཡ་དེ་ང་རང་ཚོ་གི་བུད་མེད་ཀྱི་རྐུན་རེད་བ། རྐུན་དེའི་ནང་ལོགས་ནས་ག་ཐོག་སོང་ན་རྩ་གཅིག་བཅད་དུས་ཙམ་པ་ང་ཚོ་བུད་མེད་ལ་ཡ་ག་ཐོག་སོང་ན་གནོད་འཚེ་ཤུགས་ཆེན་པོ་ཡོད་རེད་ད། 第一个肯定会性冷淡། དངོས་གནས་སུ་ཡོད། དེ་ནས་ག་ཐོག་སོང་ན་ང་རང་ཚོ་གི་བུ་སྣོད་ག་ཐོག་སོང་ན་衰老 卵巢衰老 བྱེད་ཡ་དེ་ཧ་ཅང་གི་མགྱོགས་པོ་སླེབས་ཀྱི་རེད་ད། དངོས་གནས་སུ་ཡོད་ད། བྱས་ཙང་ག་བྱས་ང་对我们女性来说其实这个是 ག་ཐོག་སོང་ན 很大的伤害 ཡོད་རེད་ད། རྩ་གཅིག་བཅད་ཡོད་ར་最起码这个是明白吗？ འོ་འདུག་སེ་རེད། 直接结扎 ད་གལ་སྲིད་རང་ག་ཐོག་སོང་ན་དཔེ་དེ་གོ་དེ་བྱས་ཡོད་ན་ཨ་ནི་གཞུག་མ་ཡང་སུ་གཅིག་གི་བཤད་ཚོད་ཐིག་མ་རེད་བ། ཚུར་结扎 བྱས་结扎 བྱས་ཙང་ཆོག་དེ་གི་རྩ་ཚུར་མཐུད་མ་ཐུབ་པ་བྱས་དཀའ་ལས་ཞེ་པོ་ཅིག་ཡོད་རེད་ད། སྤྱིར་བཏང་མཐུད་ཐུབ་ཀྱི་མ་རེད། བྱས་ཙང་ག་བྱས་这个你要想好 ཧ་གོ་སོང་ང་། ཁྱེད་རང་བསམ་བློ་ཡག་པོ་བྱས་བྱས་བཏང་དགོས་རེད། ཨ་ནི་རྒྱུན་ལྡན་ང་རང་ཚོ་གི་ལ་བཟའ་ཚང་ཡོད་མགྱོགས་གང་ག་ལོ་ཁྱེད་རང་ཚོ་ཉན་ཤོག་ཨ། ང་རང་ཚོ་གི་བཟའ་ཚང་ཡོད་མགྱོགས་མང་པོ་ཅིག་ག་རེ་བྱས་ཏེ་ཟེར་ན་ང་རང་ཚོ་གི་དགའ་རོགས་སྒྲིག་དུས་ཡིན་ནའི་རེད། ཁྱེད་རང་ཚོ་ད་དོ་དགོང་ང་ཚོ་འདི་ན་མི་གསར་པ་མང་པོ་འདུག་བ། ང་ཚོ་ཕོ་མོ་ལུས་འབྲེལ་བྱེད་དུས་ཙམ་པ་གཙང་སྦྲའི་གི་དོ་སྣང་དེ་རྩ་བ་ཉིད་ནས་མི་འདུག་བ། ཕོ་མོ་ལུས་འབྲེལ་བྱེད་དུས་ཙམ་པ་གཙང་སྦྲའི་གི་དོ་སྣང་དེ་མེད་པའི་རྐྱེན་གྱིས་ང་ཚོ་ལུས་འབྲེལ་བ་གི་སྒང་ནས་ག་རེ་བྱེད་དགོས་རེད་ཟེར་སོང་ན་ང་རང་ཚོ་གི་གཉན་ཚད་དེ་ཕར་བྱུག་ཚུར་འགོས་ཕར་བྱུག་ཚུར་འགོས་དེ་འདྲ་ཞིག་རེད། དེ་བྱས་ཚར་དུས་ཙམ་པ་ཁྱེད་རང་ཚོ་སྨན་ཁང་ནང་འགྲོ་དུས་ཙམ་པ་འགྲོ་སོང་ག་ཚད་བཏང་གི་འདུག་བས། བསམ་བློ་ཡག་པོ་ཅིག་ཅིག་བཏང་ཨ། ཨ་ནི་ག་རེ་ཟེར་སོང་ན་ང་རང་ཚོ་གི་ལུས་འབྲེལ་བྱེད་ཡག་གི་ཐོག་ལ་ཡ་རྒྱ་རེ་ཞོག་འདུག་བ། བཟའ་ཚང་ཁ་ཅིག་དང་དགའ་རོགས་ཁ་ཅིག་ལུས་འབྲེལ་བ་བྱེད་སྙིང་བྲོ་བོ་མ་རེད། བུ་མོ་ལུས་འབྲེལ་བ་བྱེད་སྙིང་བྲོ་བོ་མ་རེད། ག་རེ་ཟེར་སོང་ན་ཁྱེད་རང་མཉམ་དུ་བསྡད་ཚར་བ་དང་འོག་ལ་ཡ་ཟབ་རེ་ལངས་ཨ་ནི་མ་བདེ་བ་བྱེད་དགོས་རེད། ད་དེ་གི་ག་ཐོག་སོང་ན་གཙང་སྦྲ་བྱེད་དགོས་ཡག་གི་རྒྱུ་མཚན་དེ་ག་རེ་ཟེར་སོང་ན་ངས་ཁྱེད་རང་ཚོ་ལབ་དགོས་ཨ། ང་རང་ཚོ་གི་བུད་མེད་ཡིན་སོང་ན་ང་རང་ཚོ་དེ་འདྲས་ཅིག་རེད་བ། བུ་ཡིན་སོང་ན་ང་རང་ཚོ་གི་དེ་འདྲས་ཅིག་རེད་བ། ད་དེའི་སྒང་ནས་ག་ཐོག་སོང་ན་གཅིན་པ་བཏང་ས་གི་རྩེ་དེ་གཅིན་པ་བཏང་ས་ཡོད་རེད་བ། ཁོ་པགས་པས་འདུག་བཏུམ་བྱ་འཇོག་ཞིག་འདུག་བ། ང་རང་ཚོ་གལ་སྲིད་དེ་ནང་ལོགས་ལ་པགས་པས་རྦད་དེ་བཏུམ་བྱ་འཇོག་དེ་འདྲས་ཡོད་སོང་ན་最好 ག་ཐོག་སོང་ན་པགས་པ་དེ་མར་གཤག་བཅོས་བྱས་ན་དགའ་ཡོད་རེད། པགས་པས་རྦད་དེ 包皮过长 བྱས་པ་ར་གཅིག་ནས་བྱས་པ་ན་ཁྱེད་རང་གི་སྤུ་གུ་བཟོ་ཡག་གི་གྲུམ་བུ་ལ་ཡ་ག་ཐོག་སོང་ན་གནོད་འཚེ་ཤུགས་ཆེན་པོ་བཏང་གི་རེད། གཉིས་ནས་བྱས་པ་ན་ཁྱེད་རང་གི་ག་ཐོག་སོང་ན་སྤུ་གུ་བུ་རང་ཉིད་ནས་ཡིན་སོང་ན་གཅིན་ལམ་གྱི་གཉན་ཚད་རྒྱབ་ཡ་དེ་ཧ་ཅང་གི་ག་ཐོག་སོང་ན་མཐོ་པོ་ཅིག་ཆགས་པ་རེད། སྤྱིར་བཏང་ནས་གཅིན་ལམ་གཉན་ཚད་རྒྱབ་ཀྱི་རེད། དེ་ནས་གསུམ་པའི་ངོས་ནས་བཤད་པ་ན་ཁྱེད་རང་དང་མཉམ་དུ་ལུས་འབྲེལ་བ་བུ་མོ་སུ་ཡིན་སུ་དང་མཉམ་པོ་བྱེད་ན་ལས་ཁྱེད་རང་གི་ག་ཐོག་སོང་ན་ཕར་ཕྱོགས་ལ་ཡ་གཉན་ཁ་གཏན་འཁེལ་བཟོ་གི་རེད། ང་རང་ཚོ་གི་གཅིན་པའི་གི་ནང་ལོགས་ལ་ང་ཚོ་གཉན་ཁ་ག་ཚོད་ཡོད་མ་རེད། ད་ག་ནང་བཞིན་གྱི་པགས་པས་རྦད་དེ་བཏུམ་བྱ་དུས་ཙམ་པ་ཁྱེད་རང་གཉིས་ལུས་འབྲེལ་བྱེད་བཞིན་ཡོད་ཀྱི་ཤུལ་དང་ཤོག་གུ་དང་གང་ག་འདི་གང་བསྡད་ཡོད་རེད་བ། དེ་གས་ཡང་བུ་སྣོད་ནང་ཡང་བསྐྱར་སྐྱག་པ་སྐྱེལ་བྱས་བསྡད་པ་རེད་བ། འོ་འདུག་སེ་བྱས་ག་ཐོག་སོང་ན་ང་རང་ཚོ་གི་བུད་མེད་མང་པོ་ཅིག་ཁྱེད་རང་ཚོ་སོ་སོའི་ཁྱོ་དང་མཉམ་དུ་ལུས་འབྲེལ་བ་བྱས་ཚར་དུས་ཙམ་པ་མ་བདེ་བ་ཞེ་པོ་བྱེད་མཁན་དེ་འདྲ་ཡོད་ན་ཁྱེད་རང་ཚོ་གི་སོ་སོས་ཧ་གོ་གི་རེད། དེ་ཡོད་ན་ཁྱེད་རང་ཚོ་གི་ཡིན་གཅིག་མིན་གཉིས་ང་རང་ཚོ་གི་ལུས་འབྲེལ་མ་བྱེད་གོང་ལ་ཁྱེད་རང་ཚོ་གནས་ཚུལ་དེ་འདྲའི་ལྷག་ཚར་མགྱོགས་དང་ད་ནི་མ་བདེ་བ་བྱས་དང་བྱེད་བཞིན་པའི་སྒང་། ད་ཅོ་དང་མཉམ་དུ་མ་བསྡད་དུས་ཙམ་པ་ཁྱེད་རང་ཚོ་ག་ཚོད་ཟེར་ན་འོག་ལ་ཡ་མ་བདེ་བ་གས་མ་བྱེད། ཅོ་དང་མཉམ་དུ་བསྡད་པ་ད་ག་ཨ་ནི་འོག་ལ་ཡ་ཟ་རས་སོར་ལངས་ཡོང་། ཉི་མ་གཉིས་པ་ལ་འོག་ལ་ཡ་ཆུ་སོར་ཐོན་ཡོང་། ཟ་རས་སོར་ལངས་ཡོང་། ཨ་ནི་བད་ད་དྲི་མ་ངན་པོ་དེ་འདྲའི་ཁ་ཡོང་གི་འདུག་ན་ཁྱེད་རང་ཚོ་དོ་དགོང་དགོང་དག་ཨ་ཅག་ལ་ཡིད་ཆེས་བྱས་བྱས་ཤོག་གུ་རླངས་པ་དེ་འདྲས་ཞིག་ཉོས་གནང་དང་། ཤོག་གུ་རླངས་པ་དེ་ཡིན་སོང་ན་ང་རང་རང་གི་བཟོས་མགྱོགས་ཡིན། འོ་ཡ་དེ་ནང་ལོགས་ལ་ཡིན་སོང་ན་ང་རང་ཚོ་གི་སྨན་རྩྭ། ཡང་ཀྲུང་ལུགས་ཀྱི་སྨན་རྩྭ་རང་མ་ཤོག་དེ་ནང་ལ་ག་ཐོག་ཟེར་ན་རྫས་སྦྱོར་གྱི་རིགས་དང་རྩ་བ་ཉིད་ནས་མེད། དེ་གི་ག་རེ་བྱེད་ཐུབ་རེད་ཟེར་སོང་ན་ཕན་ནུས་གཙོ་བོ་དེ་ང་རང་ཚོ་གི་གཉན་ཁ་བཅག་ཐུབ་རེད། འབུ་ཕྲ་བསད་ཐུབ་རེད། ད་ག་ནང་བཞིན་གལ་སྲིད་ཁྱེད་རང་ཚོ་ང་ཚོ་ཐད་གཏོང་ནང་ལོགས་ལ་མི་མང་པོ་འདུག་བ། ཁྱེད་རང་ཚོ་ད་ལྟ་ག་རེ་ཟེར་སོང་ན་མཆིལ་ལྷམ་གཉན་ཚད་རྒྱབ་ཏུ་འགྱོ་དེ་འདྲ་ཡོད་སོང་ན་དཔེ་མི་སྲིད་པའི་གི་ཡག་པོ་ཞེ་པོ་ཅིག་ཕན་གི་འདུག་བ། དེ་ངས་འཛད་སྤྱོད་པ་གི་ང་ཚོ་ཤེས་འགྱོ་རེད་ད། མཆིལ་ལྷམ་གཉན་ཚད་རྒྱབ་སོང་དུས་ཙམ་པ་ག་འདྲ་ཅིག་ལ་མཆིལ་ལྷམ་གཉན་ཚད་ཟེར་བ་ཟེར་སོང་ན་གཅིན་པ་བཏང་དུས་ཙམ་པ་ན་ཟུག་བཏང་བ། གཅིན་པ་བཏང་དུས་ཙམ་པ་ཚ་ཤ་རྒྱབ་པ། གཅིན་པ་བཏང་ས་ཡང་སེ་ཡང་སེ་ཕོ་ཉའི་བཟོ་འདྲ་བྱས་བཏང་ག་འགྲོ་དུས་ཙམ་པ་ཐིགས་པ་གཅིག་གཉིས་ཙམ་ལ་མེད་མགྱོགས་ཤིག་འདུག་བ། དཔེ་མི་སྲིད་པའི་གི་ཡག་པོ་ཕན་གི་རེད། དེ་ནང་ལ་ག་ཐོག་ཟེར་ན་སྨན་རྩྭ་སྣ་ཁ་བརྒྱད་དགུ་ཙམ་ཅིག་ཡོད་རེད། དེ་གི་ཕྱིས་སུ་དུས་ཙམ་པ་ཁྱེད་རང་ཚོ་ལུས་འབྲེལ་མ་བྱེད་གོང་ལ་ཡ་ཁོ་གི་གཅིག་ཕྱིས། ལུས་འབྲེལ་བྱས་སུ་དུས་ཙམ་པ་ཁོ་གི་གཅིག་ཕྱིས་དང་ཕོ་མོ་གཉིས་ཆར་ལོ་ཕྱིས། བུ་ཡིན་སོང་ན་ང་རང་ཚོ་གི་གཅིན་པ་བཏང་སའི་གི་མགོ་ཏོ་དང་སིང་སིང་ཁུག་ཁུག་པགས་པའི་གི་ནང་ལོགས་གང་ག་ཕར་གཙང་མ་ཕྱིས། ཨ་ནི་བརླ་ཤའི་གི་གཡས་གཡོན་དུ་བ་ལ་ཕར་ཕྱིས་དང་དཔེ་མི་སྲིད་པའི་གི་ཡག་པོ་ཕན་གི་རེད་ཨ། ཧ་གོ་སོང་ཨ། འོ་ཡ། ཁྱེད་རང་ཚོ་ག་ཐོག་ཟེར་ན་གལ་སྲིད་དགོས་མཁོ་ཡོད་སོང་ན་ང་རང་ཚོ་གི་ཡིད་ཧ་ལེན་བྱེད་དུ་ཕར་བྱེད་དང་ང་རང་ཚོ་ག་ཐོག་ཟེར་ན་ཤོག་སྒམ་གཅིག་གི་ནང་ལོགས་ལ་ང་རང་ཚོ་གི་དེ་འདྲས་བེད་སྤྱོད་བཏང་ཐེངས་དེ་འདྲས་100ཐམ་པ་ཡོད་རེད་ད། 100ཐམ་པ། ང་རང་ཚོ་གི་ཤོག་སྒམ་དེ་འདྲས་གཅིག་གི་ནང་ལོགས་ལ་འགྱིག་ཤོག་དེ་འདྲས་10ཡོད་རེད། འགྱིག་ཤོག་དེ་འདྲས་རེ་རེ་གི་ནང་ལོགས་ལ་ཨ་ནི་ང་རང་ཚོ་ག་ཐོག་ཟེར་ན་ལྷེབ་ལྷེབ་དེ་འདྲས་ག་ཐོག་ཟེར་ན་ང་རང་ཚོ་གི་དེ་འདྲས་བྱས་བྱས་10ཐམ་པ་ཡོད་རེད། ཧ་གོ་སོང་ང་། ལྷེབ་ལྷེབ་དེ་འདྲས་10ཐམ་པ། ཁྱེད་རང་ཚོ་ཕྱི་ལོགས་ལ་འཁྱེར་ནས་ལས་འཁྱེར་སྟབས་བདེ་པོ། དེ་ནས་ག་ཐོག་ཟེར་ན་ང་རང་ཚོ་གི་ལུས་འབྲེལ་མ་བྱེད་གོང་གཅིག་དཀྲུག་ག་ཕྱིན་གཅིག་བྱེད་དགོས་མ་རེད། དེ་ནས་ག་ཐོག་ཟེར་ན་ནམ་རྒྱུན་འོག་ལ་ཡ་དྲི་མ་ཁ་བ་དང་ཟ་རས་ལངས་པ་འདུག་ན་ཁ་ཐུག་ཁོ་ར་དེ་གི་ཕྱིས་དང་དཔེ་མི་སྲིད་པའི་གི་ཡག་པོ་ཕན་གི་རེད། གལ་སྲིད་ཁྱེད་རང་ཚོ་ལག་པ་ལ་འཇོག་བྱས་དཔེ་ཡག་པོ་ཕན་ཐོགས་བྱུང་ན་མི་གཞན་དག་ལ་གཅིག་ངོ་སྤྲོད་བྱས་བཞག་རོགས་གནང་། ད་སྤྱིར་བཏང་ནས་ང་ཚོ་མདོ་དབུས་ཁམས་གསུམ་མི་གང་གས་མ་ཤེས་མཁན་ཡོད་མ་རེད། གངས་ལྗོངས་སེམས་ཀྱི་དགའ་མལ་གྱི་ཤོག་གུ་རླངས་པ་དེ་དེང་སང་རྫུན་མ་མང་པོ་ཡོད་ཙང་མི་མང་པོ་ཅིག་ཞེད་བསྡད་ཡོད་རེད་སྙིང་རྗེ། བྱས་ཙང་ང་ཁྱེད་རང་ཚོ་སེམས་ཁྲལ་ཅིག་བྱེད་མི་དགོས་ཨ། ཨ་ཅག་ཅ་ལག་བཟོ་མཁན་རང་རེད་བ། རྫུན་མ་འཁྱེར་སྲིད་མ་རེད། མི་མང་པོ་ཅིག་ལ་རྫུན་མ་འཁྱེར་འདུག་བ། པའོ་ཀྲོང་འདྲ་སི་སི་དེ་འདྲས་བཟོས་བྱས་ནས་ཁྱེད་རང་ཚོ་རྫུན་མ་འཁྱེར་བྱས་འདི་བྱས་བསྡད་འདུག་བ། འོ་འདུག་སེ་ཡིན། ཁྱེད་རང་ཚོ་དངོས་གནས་དྲང་གནས་ཚུལ་དང་དེ་ཡིན་སོང་ན། ཤོག་གུ་རླངས་པ་དེ་ཡིན་སོང་ན་བུ་བུ་མོ་རྒན་གོག་སྤུ་གུ་ག་རེ་བེད་སྤྱོད་བཏང་སྟངས་རེད། ཡིན་ནའི་ལས་ག་ཐོག་ཟེར་ན་གཙོ་བོ་དེ་དེ་ཡིན་སོང་ན་ང་རང་ཚོ་ཁྱེད་རང་གི་གཟུགས་པོ་གི་བདེ་ཐང་གི་ཆེད་དུ་རེད་མ་ཤོག་ཁྱེད་རང་ག་ཐོག་ཟེར་ན་ད་ག་ཚོད་བོད་ཐུག་ལེའང་མེན་ལེ་བི་ད་ག་ནང་བཞིན་གྱི་ག་ཐོག་ཟེར་ན་ཡིན་ལེའོ་དེ་ཚོ་ཉོ་མགྱོགས་མ་རེད། དངོས་གནས་སུ་ཡོད། ཁྱེད་རང་ཚོ་ཕྱི་ལོགས་ལ་འགྲོ་དུས་ཙམ་པ་ཡིན་ལེའོ་ག་ཚད་གཏོང་གི་མེད། དངོས་གནས་དྲང་གནས་དེ་ལས་ད་དངོས་གནས་ཁྱེད་རང་ཤོག་གུ་རླངས་པ་ཅིག་ཉོས་ཤོག་ད་ཁྱེད་རང་ཡག་གི་ཡོད་རེད། འོག་ལ་ཡ་ནམ་རྒྱུན་གཅིན་པ་བཏང་ཚུགས་དུས་ཙམ་པ་ཕྱིས། ཨ་ནི་འོག་ལ་ཡ་མ་བདེ་བ་བྱེད་དུས་ཙམ་པ་ཕྱིས། དྲི་མ་ངན་པོ་ཁ་ཡོང་དུས་ཙམ་པ་ཕྱིས། ཟ་རས་ལངས་ཡོང་དུས་ཙམ་པ་ཕྱིས། ང་རང་ཚོ་གི་སྤུ་གུ་བུ་གི་ཕོ་མཚན་སྒང་ལ་ཡ་ཐོར་བུ་ཞིབ་ཞིབ་ཐོན་ཡོང་པ། བད་ད་ཐོན་ཡོང་རྒྱུ། ད་ག་ནང་བཞིན་གྱི་ཕོ་མཚན་དམར་མོ་བྱས་བྱས་ཡར་སྐྲངས་ཡོང་མཁན། ད་ག་ནང་བཞིན་རྐུ་འོག་ལ་ཡ་སྐྲ་འཕྲོག་ཡོང་རྒྱུ། ཁྱེད་རང་ཚོ་འོ་ཤོག་གུ་རླངས་པ་དེ་གི་ཕྱིས་དང་དངོས་གནས་དྲང་གནས་ག་ཚད་ཕན་གི་འདུག་ལྟོས། ཨ་ནི་ག་ཐོག་ཟེར་ན་གལ་སྲིད་གདོང་སྒང་ལ་ཡ་ཐོར་བུ་སིབ་སིབ་དེ་འདྲ་ཐོན་ཡོང་གི་འདུག་ན་ཁོ་གི་གཅིག་ཕྱིས་དང་མང་པོ་ཅིག་གི་འཇགས་འགྲོ་གི་འདུག་ཟེར་འདུག་ཨ། དེ་ནས་ག་ཐོག་ཟེར་ན་གཅིན་སྐུད་འོག་ལ་ཡ་སིབ་དྲི་ཡོང་རྒྱུ། ད་ག་ནང་བཞིན་ང་རང་ཚོ་གི་གཅིན་ཕྱིས་ང་རང་ཚོ་གི་ག་ཐོག་ཟེར་ན་ཟླ་མཚན་སླེབས་པའི་བརྒྱུད་རིམ་ནང་ལོགས་ལ་ང་ཚོ་བུ་མོ་ཁྲག་རིལ་དང་དེ་འདྲའི་ཁ་ཡོང་དུས་ཙམ་པ་ཁོ་བེད་སྤྱོད་བཏང་དང་དཔེ་མི་སྲིད་པའི་གི་ཡག་པོ་འདུག་དེ་ནས་ང་རང་ཚོ་གི་རྒྱུན་ལྡན་ང་རང་ཚོ་གི་སྤྱི་པའི་གསང་སྤྱོད་དང་དེ་འདྲ་འགྲོ་དུས་ཙམ་པ་ཁྱེད་རང་ཚོ་སེམས་ཁྲལ་མི་འདུག་བས། ང་ནི་སེམས་ཁྲལ་ཞེད་སྣང་ཡོད་དངོས་གནས། ང་རང་ཚོ་གི་ཀུང་ཀུང་ཚ་སོ་སྤྱི་པའི་གསང་སྤྱོད། གསང་སྤྱོད་ཁ་ཤས་ནང་ལ་འགྲོ་དུས་ཙམ་པ་རྦད་དེ་ཁོ་རང་ཆུ་འཁྲུང་མ་ཐུབ་བྱས་བྱས་གཅིན་པ་མ་བཏང་རང་བཏང་བྱས་ཨ་ནི་གང་ག་ཡ་སོ་སོའི་སྒང་ལ་འཇགས་ཡོང་གི་འདུག་བ། ཁྱེད་རང་ཚོ་པ་ཀི་ནང་དེ་འདྲ་གཉིས་ཅིག་བླུགས་བྱས་སྤྱི་པའི་གསང་སྤྱོད་ནང་ཕྱིན་ཚུགས་དུས་ཙམ་པ་གཅིག་ཕྱིས་དང་དངོས་གནས་དྲང་གནས་བདེ་པོ་ཡོད་རེད་ད། དེ་ནས་ང་ཚོ་ག་རེ་ཟེར་སོང་ན་ང་རང་ཚོ་གི་གྲོད་ཁོག་ནང་ལ་སྤུ་གུ་ཡོད་མགྱོགས་ཀྱི་སྦྲུམ་མ་དེ་འདྲ་ཡོད་པས་ལ། ཡི་ཕ་ལེ་སི་ལེ་སི་བཀའ་དྲིན་ཆེ། ང་རང་ཚོ་གི་གྲོད་ཁོག་ནང་ལ་སྤུ་གུ་ཡོད་མགྱོགས་ཀྱི་སྦྲུམ་མ་དེ་འདྲ་ཡོད་སོང་ན་ཁྱེད་རང་ཚོ་གྲོད་ཁོག་ནང་ལ་སྤུ་གུ་ཡོད་དུས་ཙམ་པ་ང་ཚོ་བུ་མོས་བད་ད་མང་པོ་ཐོན་པ་ད་མ་འདྲ་འདྲ་མ་འདྲ་བྱེད་ཀྱི་འདུག་བ། དེ་བྱེད་དུས་ཙམ་པ་ཁྱེད་རང་ཚོ་གཅིག་ནས་བྱས་པ་ན་སེམས་ཁམས་ལ་སྐྱིད་པོ་མི་འདུག་བ། གཉིས་ནས་བྱས་པ་ན་ལུས་ལ་བདེ་པོ་མི་འདུག་བ། ད་དེ་དུས་ཙམ་པ་ཐབས་ཤེས་གང་བཏང་ཡ་མི་འདུག་བ། དེ་དུས་ཙམ་པ་ཁྱེད་རང་ཚོ་གི་ཤོག་གུ་རླངས་པ་དེ་འདྲ་ཅིག་ཉོས་ད་ཁྱེད་རང་ཚོ་གི་ཧ་གོ་གི་རེད། ཧ་གོ་སོང་ཨ། དཔེ་མི་སྲིད་པའི་གི་ཡག་པོ་ཕན་གི་རེད་ད། 您将顺序错了是啊，卡罗拉传说宝贝，他顺序错了的话怎么办，宝贝？他开心嘛嘞，你顺序错了没有几个吧？顺序错起ལམ་སང་ཧ་གོ་བྱུང་ན་གལ་ཆེན་མ་རེད་ཨ། 你只能继续使用，你这个没问题吧？ ལབ་ནས་ལས་ད་ད་ག་རེད། ཏིག་ཙི་ད་ང་རང་ཚོ་གི་ཕན་ནུས་ལ་ཏིག་ཙི་འདི་བྱེད་ཀྱི་རེད། དེ་ནས་但是ག་ཐོག་ཟེར་ན 现在把它纠正好去用啊，姐妹。 འོ་ཡ་འདུག་སེ། ཨ་ནི་ཁྱེད་རང་ཚོ་གི་ག་ཐོག་ཟེར་ན་གལ་སྲིད་ཁྱེད་རང་ཚོ་མོ་ནད་བུ་སྣོད་མ་བདེ་བ། ད་ག་ནང་བཞིན་གྱི་ཁྱེད་རང་ཚོ་ག་ཐོག་ཟེར་ན་ང་རང་ཚོ་གི་ད་སྨན་ཁང་ནང་ལ་ཕྱོགས་གཏོགས་ཕྱིན་ཅ་ལག་འདྲ་མ་འདྲ་བེད་སྤྱོད་བཏང་བྱས་ཁྱེད་རང་ཚོ་ལ་ཡ་ད་ལྟ་ང་ཚོ་གཅིག་ནས་བྱས་པ་ན་ཟླ་མཚན་སྒང་ལ་ཡ་ཕན་མ་ཐོགས་རྒྱུ། གཉིས་ནས་བྱས་པ་ན་བུ་སྣོད་ལ་སྲང་ལམ་ལ་གཉན་ཚད་རྒྱབ་ཏུ་འགྱོ་དེ་ཚོ་ཕན་མ་ཐོགས་རྒྱུ་དེ་འདྲ་ཡོད་སོང་ན་ཡིན་གཅིག་མིན་གཉིས་ཨ་ཅག་ལ་关注རྒྱབ་ཨ། 这个以后我想买一个活动，有几天我微信里面没有红包是，给我留一个可以吗？是，可以可以，阿佳，龙康，明天啊，明天阿佳。 གལ་སྲིད་ཁྱེད་རང་ཚོ་ག་ཏོ་ཟེར་ན་བུད་མེད་སྐྱེས་པ་ལ་ང་རང་ཚོ་འདི་ནང་ལ་བུད་མེད་ཡོད་པས། བུད་མེད་ཡོད་སོང་ན་ང་རང་ཚོ་གི་ཨང་ཀི་དང་པོ་རེ་རེ་མནན་དང་། བུ་མོ་དེ་ཚོ་ཨང་ཀི་དང་པོ་རེ་རེ་མནན་ཨ། 尤其是སྤུ་གུ་སྐྱེས་ཚར་མཁན་དེ་ཚོ། སྤུ་གུ་སྐྱེས་ཚར་མཁན་གྱི་ང་ཚོ་སྤུ་གུ་སྐྱེས་ཚར་མཁན་གྱི་ཨ་ཅག་ལགས་ལྷན་རྒྱས་རྣམ་པ། ཁྱེད་རང་ཚོ་སྤུ་གུ་སྐྱེ་མྱོང་ཡོད་པ་བྱས་བྱས། ཡང་མིན་ན་སྤུ་གུ་ཤོར་མྱོང་ཡོད་མཁན་དང་། ཡང་མིན་ན་སྤུ་གུ་སྐྱེ་མྱོང་ཡོད་པ་བྱས་བྱས། ད་ལྟ་སྐྱེས་པ་རྟག་པར་ཞིག་ན་དེ་ཉིད་དེ་འདྲ་ཡོད་པས། ཁྱེད་རང་ཚོ་སྨན་ཁང་ག་པར་ཕྱིན་ནས་ལ་དཔྱད་མ་དྲག་རྒྱུ་དེ་འདྲ་ཡོད་ད། གཞན་དག་ཡིན་མིན་ད་བུ་མོ་གང་ག་གི་གནས་མི་དགོས། ང་རང་ཚོ་སྐྱེས་པ་རྟག་པར་ཞིག་ན། ཨ་ནི་ག་ཏོ་ཟེར་ན་སྐྱེས་པ་གཅིག་ཟུག་རྒྱག་ཡོང་དུས་ཙམ་པ། ཨ་ནི་ཁྱེད་རང་ཚོ་ག་ཏོ་ཟེར་ན་ག་རེ་བྱེད་ནས་ལ་ལས་ཀ་ལ། ཨ་ནི་ག་ཏོ་ཟེར་ན་དེ་མཉམ་པོ་ཡ་ག་ཏོ་ཟེར་ན་གྲང་བ་མང་པོ་ཡོང་རྒྱུ། དེ་མཉམ་པོ་གྲང་བ་མང་པོ་ཡོད། ཨ་ནི་སྐྱེས་པ་རྟག་པར་ཞིག་ན། ཨ་ནི་གདོང་སེར་པོ་བྱས། དེ་ནས་ག་ཏོ་ཟེར་ན་ད་ང་རང་ཚོ་གི་རྐང་ལག་རྟག་པར་ཞིག་གྲང་མོ་ཆགས་དེ་ཉིད་དེ་འདྲ་ཡོད་སོང་ན། ང་རང་ཚོ་གི་ཨང་ཀི་དང་པོ་རེ་རེ་མནན་ཨ། ལྷན་རྒྱས་རྣམ་པ་གི་ཨང་ཀི་དང་པོ་རེ་རེ་མནན་ཨ། ངས་ཁྱེད་རང་ཚོ་ལབ་དགོས་ཨ། རྒྱུ་ཆ་ལ་རྟག་པར་ཞིག་ཟུག་རྒྱབ་དེ་ཉིད་དེ་འདྲ་ཡོད་པས། རྒྱུ་ཆ་ལ་རྟག་པར་ཞིག་ཟུག་རྒྱབ། སྤུ་གུ་སྐྱེས་ཚར་བ་ནས་བྱས་བྱས་ཁྱེད་རང་ཚོ་ག་ཏོ་ཟེར་ན་ང་རང་ཚོ་གི་སྐྱེས་པ་རྟག་པར་ཞིག་ན། རྒྱུ་ཆ་ལ་ཟུག་རྒྱབ། དེ་ནས་白带ཟེར་ཡ་དེ་མང་པོ་ཞེ་པོ་ཅིག་ཐོན་ཡོང་མཁན་དེ་འདྲ་ཡོད་པས། དེ་འདྲ་ཡོད་སོང་ན་ང་རང་ཚོ་གི་ཨང་ཀི་དང་པོ་རེ་རེ་མནན་ཨ། ཨང་ཀི་དང་པོ་རེ་རེ་མནན་ཤོག་ཨ། ལྷན་རྒྱས་རྣམ་པ། དེ་ཚོ་ཡིན་གཅིག་མིན་གཉིས་ཁྱེད་རང་ཚོ་ག་ཏོ་ཟེར་ན་བུ་སྣོད་གཙང་སེལ་བྱེད་ཡ་འདྲ་མ་འདྲ་བེད་སྤྱོད་བཏང་མྱོང་ཡོད་པ། ཁྱེད་རང་ཚོ་ལ་ཕན་མ་ཐོགས་རྒྱུ། དེ་ནས་ག་ཏོ་ཟེར་ན་སྨན་ཁང་ནང་ལ་ཕྱིན་བྱས་སྨན་བཅོས་བྱས་བྱས་ཁྱེད་རང་ཚོ་ལ་ཕན་མ་ཐོགས་རྒྱུ། དེ་ནས་ག་རེ་ཟེར་སོང་ན་ཁྱེད་རང་ཚོ་བཏུང་ཡག་དང་བུད་མེད་དང་དེ་འདྲས་ཟེར་བྱས་ཁྱེད་རང་ཚོ་ལ་ཡ་ཕན་མ་ཐོགས་རྒྱུ། དེ་འདྲས་ཀྱི་བུ་མོ་གང་ག་ག་ཏོ་ཟེར་ན་ཁྱེད་རང་ཚོ་གི་ཨང་ཀི་དང་པོ་རེ་རེ་མནན་བྱས་接下来好好的听一下ཨ། ཡག་པོ་བྱས་བྱས་ཉན་ཤོག་ཨ། 接下来ཡག་པོ་བྱས་བྱས་ཁྱེད་རང་ཚོ་སྨན་ཁང་ནང་ལ་ཕྱིན་དུས་ཙམ་པ་སྒོར་མོ། སྨན་ཁང་ནང་དེ་བརྟག་དཔྱད་དང་ད་ག་ཏོ་ཟེར་ན་ང་ཚོ་སྨན་བཅོས་བྱེད་དུས་ཙམ་པ་ཁྲི་ལ་ཕྱིན་སོང་བས། སྒོར་མོ་5000ཡན་ལ་རེད་འདུག་བ། སྒོར་མོ་5000ཡན་ལ་རེད་འདུག་བས། ཁྱེད་རང་ཚོ་ང་གོང་ཚད་ག་ཚད་སྤྲད་པ། སྨན་ཁང་ནང་ད་དེ་སྨན་བཅོས་བྱེད་ག་འགྲོ་དུས་ཙམ་པ་གོང་ཚད་ག་ཚད་སྤྲད་པ། ང་དེ་ནས་མར་ཨང་ཀི་ཅིག་རྒྱབ་ཤོག་ད། གོང་ཚད་ག་ཚད་སྤྲད་པ། ཁྱེད་རང་ཚོ་སྨན་ཁང་ནང་ལ་ད་ག་ཚོད་ཕར་ཚུར་སྨན་ཟས་དེ་ཚོ་བྱས་ཚར་དུས་ཙམ་པ་དངུལ་ག་ཚད་ཙམ་འགྲོ་སོང་ཕྱིན་སོང་། དེ་ནང་ལ་ཨང་ཀི་ཅིག་ཁྱེད་རང་ཚོ་གི་དངུལ་གྱི་འགྲོ་སོང་དེ་གི་འབོར་ཚད་དེ་དངུལ་དེ་གི་ཁ་གྲངས་ཅིག་རྒྱབ་ཤོག་ད། ངས་དེ་ནས་མར་ཅིག་ཁྱེད་རང་ཚོ་ལ་ཡང་དངོས་གནས་དྲང་གནས་ཀྱི་དེ་བྱས་བྱས་ལབ་དགོས། ཅིག་རྒྱབ་ཤོག་ཨ། རེ་རེ་གི་རེ་རེ་རྒྱབ་ཤོག་ཨ། ལྷན་རྒྱས་རྣམ་པ་གི་རེ་རེ་གི་རེ་རེ་རྒྱབ་ཤོག་ཨ། ཁྱེད་རང་ཚོ་མ་རྒྱབ་ཡིན་ན་ནི་ངས་ཤེས། 有三种不一样的嘛，我先用了两盒一样的噻，再用了三盒，后面的那个还没有用。啊，但你现在还是把那个后面那个用了，然后ག་ཏོ་ཟེར་ན་重新ག་ཏོ་ཟེར་ན་下一个འགོ་བཙུགས་དུས་ཙམ་པ་དང་པོ་ག་ཏོ་ཟེར་ན་གསུམ་དེ་བེད་སྤྱོད་བཏང་། གསུམ་དེ་བེད་སྤྱོད་བཏང་ཚར་དུས་ཙམ་པ་གཉིས་པ་གཉིས་བྱིན་འཇོག་དེ་བེད་སྤྱོད་བཏང་། གཅིག་བྱིན་འཇོག་གཉིས་ཤིག་འདུག་བ། དེ་བེད་སྤྱོད་བཏང་། དེ་རྒྱབ་ལོགས་ལ་ག་ཏོ་ཟེར་ན་གསུམ་པ་三型དེ་བེད་སྤྱོད་བཏང་དང་། 这个是我上次印错了啊，对不起。ཁྱེད་རང་ཚོ་སྨན་ཁང་ནང་ལ་ཕྱིན་བྱས་ག་ཏོ་ཟེར་ན་དངུལ་ག་ཚད་ཕྱིན་སོང་། ང་དེ་གཅིག་ལབ། དེ་ནས་མར་ཨང་ཀི་གཅིག་རྒྱབ་ཤོག་ཨ། ཁྱེད་རང་ཚོ་དངུལ་ག་ཚད་འབོར་ཚད་ཕྱིན་སོང་། དོ་དགོང་དགོང་དག་དངོས་གནས་དྲང་གནས་ངས་སྐད་ཆ་དངོས་གནས་དྲང་གནས་དྲི་གི་ཡོད་ད། ཁྱེད་རང་ཚོ་ཡང་རྫུན་མ་ཡིན་སོང་ན་ད་ག་ཨང་ཀི་རྒྱབ་འཇོག་ཡིན་སོང་ན་ང་ད་ག་རེད། མ་མཐའ་ས་ལས་ཁྱེད་རང་ཚོ་དངུལ་ག་ཚད་ཕྱིན་སོང་། ཁྱེད་རང་ཚོ་བརྟག་དཔྱད་ད་དེ་ཚོ་གང་ག་བསྡོམས་པས་ཀྱི། བོད་སྨན་ཟས། རྒྱ་སྨན་ཟས། སྐྱེས་པ་ན་ཡ་དེ་རྐང་བཅད་མ་དྲག་རྒྱུ་དེ་ཚོ། 6000། མི་གཅིག་སྒོར་མོ་6000། ཁྱེད་རང་ཚོ་གཞན་དག་དེ་གའི་ག་ཚད་ཕྱིན་སོང་། ཁྱེད་རང་ཚོ་གཞན་དག་དེ་གའི་ག་ཚད་ཕྱིན་སོང་། སྐྱེས་པ་ན་白带མང་པོ་ཐོན། དེ་ནས་ག་ཏོ་ཟེར་ན་ང་རང་ཚོ་གི་白带མང་པོ་ཐོན། གྲང་བ་དཀར་པོ་དེ་འདྲ་མང་པོ་ཐོན། སྐྱེས་པ་རྟག་པར་ཞིག་ན་ཁྱེད་རང་ལ་ནད་རྟགས་ད་དུང་བཙན་ངོ་ནི་ངོ་མ་ཆོད་པ་བྱས་བྱས་སྨན་ཁང་ནང་ཕྱིན་བྱས་དངུལ་ག་ཚད་ཟིན་འགྲོ་སོང་བཏང་པ། དངུལ་ག་ཚད་འགྲོ་སོང་བཏང་པ། མི་གཅིག་གི་སྒོར་མོ་6000ཕྱིན་སོང་ཟེར། ཁྱེད་རང་ཚོ་གཞན་དག་དེ་གའི་ལབ་ཤོག་ཨ། ངས་དོ་དགོང་དགོང་དག་སྐད་ཆ་དྲང་པོ་བྱས་བྱས་བཤད་ཡོད་ད། གཞན་དག་དེ་གའི་ད་ག་རེ། གཞན་དག་དེ་གའི་མི་རྫུན་མ་རེད་པས། ཁོང་ཚོ་སྐད་ཆ་བཤད་ཡ་མི་འདུག་བ་ག་རེ། 怪不得人家那个是真，我没有，原来我顺序弄错了。对对对，姐妹，一个是顺序弄错了，一个是ག་ཏོ་ཟེར་ན有些人用完一个疗程才出来啊，姐妹，先跟你们说一下啊。来，ང་རང་ཚོ་ག་ཏོ་ཟེར་ན་སྒོར་མོ། ང་རང་ཚོ་གི་སྨན་ཁང་ནང་ལ་ཕྱིན་བྱས་ཁྱེད་རང་ཚོ་སྒོར་མོ་ག་ཚད་ཙམ་བེད་སྤྱོད་བཏང་པ། སྒོར་མོ་12ཨེ། སྒོར་མོ་12不可能吧། སྒོར་མོ་12ཕྱིན་ཆོག་ག་པར་ཡོད་རེད། ཁྱེད་རང་ཚོ་ཡག་པོ་ལབ་དང་། སྨན་ཀྲུང་ཡག་དེ་ཚོ་བཏུང་། དེ་ནས་ག་ཏོ་ཟེར་ན་སྨན་ཁང་ནང་ལ་སྨན་བཅོས་བྱས། ཁྱེད་རང་ཚོ་ད་དུང་སྐྱེས་པ་ན་ཡ་དེ་དྲག་མི་འགྱོ། ཟླ་མཚན་མཉམ་འབྲེལ་བྱེད་ཐུབ་མི་འགྱོ། དེ་ནས་ག་ཏོ་ཟེར་ན་ཁྱེད་རང་ཚོ་སྨན་ཟས་དང་མ་ཟས་ཟས་བྱས། ཁྱེད་རང་ཚོ་ག་ཏོ་ཟེར་ན་སྨན་ཁང་ནང་བརྟག་དཔྱད་བྱེད་ག་ད་དེ་ཚོ་གང་ག་བསྡོམས་པའི་གི་དངུལ་ག་ཚད་ཙམ་ཕྱིན་སོང་། སྐད་ཆ་དྲང་པོ་བཤད་ཨ། ང་རང་ཚོ་གང་ག་མཛེས་མ་ལྷན་རྒྱས་ཨང་ཀི་དེ་མར་རྒྱབ་དང་གལ་ཆེན་མ་རེད་དངོས་གནས། ཁ་ཅིག་有些人ག་ཏོ་ཟེར་ན་ཁྲི་ལ་ཡར་འགྲོ་མཁན་ཡོད་རེད། ཁ་ཅིག་ཡིན་སོང་ན་ད་ང་ཚོ་སྒོར་མོ་6000ཟེར་དུས་ཙམ་པ་ཉུང་ཙམ་རེད་བ། མང་པོ་ཅིག་ག་ཏོ་ཟེར་ན་2万块钱3万块钱སྐྱེལ་མཁན་དེ་འདྲ་འདུག་བ། ཁྲི་གཅིག་ཁྲི་གཉིས་དེ་ནས་ག་ཏོ་ཟེར་ན་都上万了，对吧？ ཁྲི་གཅིག་ཁྲི་གཉིས་དེ་ནས་མར་ཁོང་ཚོ་རྒྱབ་ཤོག་ད་ཨ་ཙི་གལ་ཆེན་མ་རེད། ཁྱེད་རང་ཚོ་དེ་ང་སྦས་གསང་བྱས་བྱས་ཁྱེད་ཀྱིས་ཕན་ཐོགས་མ་རེད། ངས་ཤེས་ཀྱི་རེད། ངས་དངོས་གནས་སུ་ཡིན་ད། སྒོར་མོ་3000་4000་རྩོད་བྱེད་མ་གི་ག་ད་སོང་ན་སྒོར་མོ་3000་4000་རེད་ད། སྒོར་མོ་1000་ཨེ། རྗེས་མའི་སྒོར་མོ་1000་不可能吧། སྒོར་མོ་1000་གི་ཁྱེད་རང་ག་ད་སོང་ན་སྐེད་པ་ན་ཡ་དེ་གས། 祝你的健康越来越好，谢谢，我爱你。谢谢ཕུར་བུ་བཀྲ་ཤིས་ལགས། པོ་མི་ཕུར་བུ་བཀྲ་ཤིས་བཀའ་དྲིན་ཆེ་ཨ། 都上万了。 དངོས་གནས་དྲང་གནས་ཀྱི་ཁྱེད་རང་ཚོ་ཚད་ལྡན་གྱི་སྨན་ཁང་དེ་འདྲའི་ནང་ལ་ཕྱིན། ང་རང་ཚོ་ག་ཏོ་ཟེར་ན་ད་ཚད་ལྡན་སྨན་ཁང་ཡིན་ནི་རེད། སྒེར་གྱི་སྨན་ཁང་དེ་བས་ཀྱང་གི་བཤད་དགོས་མ་རེད་བ། མ་མཐའ་ས་ལས་སྒོར་མོ་4000་རེད་ད། སྒོར་མོ་4000། སྟོང་ཕྲག་བཞི་ཙམ་ཅིག་འགྲོ་འདུག་བ། ངས་ཁྱེད་རང་ཚོ་སྐད་ཆ་དྲང་པོ་བཤད་དགོས། དེ་ནས་ག་ཏོ་ཟེར་ན་ཁྱེད་རང་ཚོ། ཡར་འགྲོ་ཁྱེད་རང་སྤྱིར་བཏང་ནས་ག་ཏོ་ཟེར་ན་སྨན་གཞན་དག་དེ་འདྲ་ཉོས་པ་ཡིན་རྒྱུ་རེད། ད་ང་ཚོ་ཟ་ཡག་དེ་འདྲས། ཟ་ཡག་དེ་འདྲས་བྱས་ཁྱེད་རང་ཚོ་ཕན་ཐོགས་མི་འདུག་བ། དེ་ནས་ག་ཏོ་ཟེར་ན་ང་རང་ཚོ་གི་སྨན་ཁང་ནང་ལ་ཡིད་ཆེས་དེ་གས་བེད་སྤྱོད་བཏང་བྱས་ཁྱེད་རང་ཚོ་ལ་ཡ་ཕན་མ་ཐོགས་རྒྱུ་དེ་འདྲས་ཡོད་སོང་ན་ང་ཚོ་དེ་ནས་མར་རྒྱོབ་ཤོག་ཨ། ཨང་ཀི་རྒྱོབ་ཤོག་ཨ། 你这里说了有用吗ས། 当然有用，今天晚上有用啊， ཧ་གོ་སོང་ཨ། འོ་ཙི། 你这样一问我的话，真的我有点伤心哦。 ངས་ད་ལྟ་ག་ཏོ་ཟེར་ན་དངོས་གནས་དྲང་གནས་ཀྱི་ང་ཚོའི་གི་ད་ངས་འབོར་ཤོག་རྐང་གཅིག་བཤད་ཀྱི་མེད་ད། 你们只要用过了我们的产品，你们就会知道是 དངོས་གནས་དྲང་གནས་སུ་ཡོད། ཁྱེད་རང་ཚོ་ང་ཚོ། 哎呀，那我直接跟你们说啊，有用吗ཟེར་དུས་ཙམ་པ་ངས་ཁྱེད་རང་ཚོ་གི་སྡུག་བསྔལ་དེ་ཁྱེད་རང་ཚོ་གི་སོ་སོའི་གི་རེད་བ། ཁྱེད་རང་ཚོ་དྲག་དགོས་བསམ་གི་འདུག་ན། 真的你们可以试一下。 ང་རང་ཚོ་གི་ད་ལྟ་ངས་2号链接དང་3号链接དེ་བཀག་བཞག་ཡོད། 2号链接དེ་ཡིན་སོང་ན་ང་རང་ཚོ་གི་སྒོར་མོ་1788ལ་ག་ཚད་ཡོད་ཟེར་སོང་ན་疗程གསུམ་ཡོད་རེད། ཉི་མ་72གི་量ནང་ལོགས་ལ་ཁྱེད་རང་གི་ག་ཏོ་ཟེར་ན་སྐེད་པ་ན་ཡག་དེ། 好，好的，好。我用了三个疗程，对吧？谢谢，谢谢，宝贝。 ང་རང་ཚོ་གི་2号链接དེ། 1号链接། 2号链接དེ་ཡིན་སོང་ན་疗程གསུམ་ཡོད་རེད། ཁྱེད་རང་ཚོ་疗程གསུམ་བེད་སྤྱོད་བཏང་བྱས་ང་རང་ཚོ་གི་རྒྱུ་ཤམ་ལ་ཟུག་རྒྱབ་ཡ། དེ་ནས་བལ་ཐག་ཉུང་རུ་ཕྱིན་འགྲོ་ཡ། ད་ག་ནང་བཞིན་གྱི་ད་ལྟ་ང་རང་ཚོ་གི་དྲི་མ་མེད་པ་བཟོ་ཡ། ད་ག་ནང་བཞིན་གྱི་ཁྱེད་རང་སྐེད་པ་མ་ན་ཡ་ལ་ག་ཚད་ཕན་ཐོགས་བྱུང་ཞིག་ལྟོས་དང་། 真的，你们可以试一下啊，这个ག་ཚད་ཕན་ཐོགས་བྱུང་ཁྱེད་རང་ཚོ་ཚོད་ལྟ་ཞིག་ལྟོས་དང་། དངོས་གནས་དྲང་གནས་ཀྱི། 我用了三个疗程，这里说了有用吗？你现在在哪里？ འོ་ཙི་ལ་ད་ཅོ་རང་ལ་ངས་ཅོ་མ་སྐད་ཞིག་བཏང་ག་ངས་རང་ལ་ངས་ཅོ་མ་ཞིག་སྐད་བཏང་ག་ཅོ་རང་དངོས་གནས་དྲང་གནས། པོ་མི་གི་ཕུ་བཀྲ་ཤིས་ཟེར་མཁན་ཞིག་འདུག་བ། ངས་རང་ལ་ཅིག་ལབ་དགོས་ཨ་ཅོ་རང་། ཅོ་རང་བུ་མོ་ག་ས་ག་ལ་ཁ་རྩེ་བྱས་འགྲོ་དེ་ཉིད་དེ་འདྲ་མེད་འགྲོ་བསམ་གི་འདུག་བ། བུ་མོ་མཐོང་རེ་མཐོང་ཚད་ལ་我爱你མ་ལབ་ཨང་གོ། ཅོ་སྙིང་རྗེ་དཀོན་མཆོག་རང་ཆོས་བྱེད་མཁན་རེད་འདུག་བ། ད་དུང་ཕྲེང་ང་རེ་ཅིག་གིས་འཁོར་ལོ་རེ་ཅིག་གིས་རྔ་རེ་ཅིག་བརྡུང་། འོ་ཙི་ལ་དཀོན་མཆོག་མཁྱེན་ད། སྙིང་རྗེ་གི་མ་རེད་པས། ཁྱེད་རང་ག་ཏོ་ཟེར་ན་ཆོས་བྱེད་དགོས་ཡ་དེ་གས་ཕར་བྱེད། ཆོས་བྱེད་དུས་ཙམ་པ་ག་རེ་བྱེད་དགོས་ཟེར་སོང་ན་འདོད་པ་ཟེར་ཡ་དེ་སྤང་ཐུབ་དགོས་རེད་ད། འདོད་ཆགས་ཟེར་ཡ་དེ་སྤང་ཐུབ་པ་ཡིན་ན་ཁྱེད་རང་གཞི་ནས་ཆོས་འགྲུབ་དགོས་རེད་ད། ཧ་གོ་སོང་ཨ། 自从用了雪域新月的，我把所有的产品全部都扔了，真的挺好用的，对吧？谢谢，谢谢，宝贝。 དངོས་གནས་དྲང་གནས་སུ་ཡོད། ཁྱེད་རང་ཚོ་དོ་དགོང་དགོང་དག་གལ་སྲིད་ང་རང་ཚོ་གི་ག་ཏོ་ཟེར་ན་སྐེད་པ་ན་དུས་ཙམ་པ་ཟུག་རྒྱབ་མཁན། སྐེད་པ་སླེབས་དུས་ཙམ་པ་ན་མཁན། ད་ག་ནང་བཞིན་གྱི་བུ་སྣོད་ནང་ལོགས་ལ་ཆུ་བསགས་དེ་འགྱོ་盆腔炎、附件炎། ཁྱེད་རང་ཚོ་反反复复བྱས་བྱས་ན་ཚ་བཏང་མཁན་ཞིག་འདུག་བ། ད་ག་ནང་བཞིན་གྱི་བུ་སྣོད་ནང་ལོགས་རྟག་པར་ཞིག་ཟུག་རྒྱབ་དེ་མཁན་ཅིག་དང་སྐེད་པ་རྟག་པར་ཞིག་ལས་ཀ་བྱེད་དུས་ཙམ་པ་ན་བ་དང་། དེ་ནས་ཁྱེད་རང་ག་ཏོ་ཟེར་ན་མི་བྱེད་ལས་ཀྱི་ད་དེ་འདྲ་ཅིག་བསྡད་དུས་ཙམ་པ་ལ་ན། ལངས་དུས་ཙམ་པ་ལ་ན། འགྲོ་དུས་ཙམ་པ་ནི་དཀའ་ལས་ཁག་དུས་ཙམ་པ་དེ་བས་ཀྱང་ག་ཞེད་སྣང་ནང་འདུག་བ། དཔེ་མི་སྲིད་པའི་གི་ཡག་པོ་ཕན་གི་རེད་ད། ཧ་གོ་སོང་ཨ། ད་ག་ནང་བཞིན་གྱི་ང་རང་ཚོ་གི་བུ་སྣོད་ནང་ལོགས་ཀྱི་ཆུ་དང་གང་ག་ལོ་མར་བཏོན་ཐུབ་རེད། དེ་ནས་ང་ཚོ་གཉན་ཚད་གང་ག་ལོ་ཕྱི་ལོགས་ལ་མར་བཏོན་ཐུབ་རེད། ཧ་གོ་སོང་ཨ་ཅན་དང་། ཁྱེད་རང་ཚོ་གལ་སྲིད་དགོས་མཁོ་ཡོད་སོང་ན་我希望你们都去拍一下我们的2号链接。2号链接དེ་ཁྱེད་རང་ཚོ་གི་དྲག་མ་བྱུང་ན་你们可以直接来找我。 ང་རང་ཚོ་གི་ག་ཏོ་ཟེར་ན་2号链接དེ་ཡིན་སོང་ན་དངོས་གནས་དྲང་གནས་ཀྱི་ཁྱེད་རང་ཚོ་ག་ཏོ་ཟེར་ན་མོ་ནད་ཀྱི་ག་ཏོ་ཟེར་ན་ཀུན་ཕན་གཅིག་ནས་བྱས་པ་ན་ང་རང་ཚོ་གི་མ་རྒས་ཡ་ལ་ཕན་ཐོགས་རེད། ཆི་ཆི་སི་སི་ཨ་མ་སྙིང་རྗེ་ཁྱེད་རང་ལ་ག་ཏོ་ཟེར་ན་དངོས་གནས་རང་ཆོས་བྱེད་མཁན་རེད་འདུག་བ། ལམ་སང་ཆི་ཆི་སི་སི་རྒྱབ་བྱས་རླུང་དེ་འདྲས་ལངས་གི་འདུག་བས། ངས་ག་ཏོ་ཟེར་ན་抖音གི་རྒྱབ་ལྗོངས་ལ་མཐོང་གི་མི་འདུག་བས། བཟའ་ཚང་ཡོད་རྒྱུ། ཁྱེད་རང་ཆོས་བྱེད་མཁན་རེད་བ། ཨ་ནི་ཁོག་པ་ཆུང་ཆུང་དེ་འདྲས་བྱེད་རྒྱུ་ཡོད་མ་རེད། ངའི་རྒྱབ་ལོགས་ལ་ག་ཏོ་ཟེར་ན་ཅོ་ང་གཉིས་གཉིས་ཀྱི་པར་འདུག་བ། ཁྱེད་རང་ཁོག་པ་ཆུང་ཆུང་དེ་འདྲས་བྱེད་ཉན་གི་མ་རེད། མི་གིས་གཅིག་བཤད་པ་དང་ལམ་སང་ཆི་ཆི་སི་སི་རྒྱག་ཉན་གི་མ་རེད། ངས་སྐད་ཆ་དེ་བཤད་རྒྱུ་དེ་ཁྱེད་རང་ལ་ཡང་དངོས་གནས་དྲང་གནས་རླུང་བྱེད་བྱེད་བཤད་བྱུང་བས་བཤད་མེད་ད། ཁྱེད་རང་ལ་ཡང་ཕན་ཐོགས་ན་བསམ་གྱིས་བཤད་པ་ཡིན། ཁྱེད་རང་ཆོས་ནི་བྱེད་ཀྱི་འདུག་འཁོར་ལོ་ནི་སྒྲོན་གྱི་འདུག་བླ་མའི་པར་ནི་བཞག་བཞག་ཨ་མ་ལགས་ཀྱི་པར་ནི་བཞག་བཞག་ཨ་ནི་འདུག་བྱེད་ཀྱི་ཆོས་བྱེད་ཀྱི་འདུག་བ། ཆོས་བྱེད་དུས་ཙམ་པ་འདོད་ཆགས་ཟེར་དེ་སྤང་ཐུབ་ཀྱི་རེད། དངོས་གནས་དྲང་གནས། རང་ལམ་སང་ངས་དེ་བཤད་པ་དང་ཆི་ཆི་སི་སི་བརྒྱབ་ཚར་འདུག་བ། དེ་ཤོད་ད། ཨ་ཏི་ཁྱའོ་ཙི་ཙི་ན་ཙི་ཙི་ཙི་ཇོ་ཉིད་ལ། ད་ངས་ལྟོས་ཨ། ཅོ་རང་ཆི་ཆི་སི་སི་རྒྱབ་ཡ་ང་འདྲ་མ་བྱེད་ཨ། ནོ་ཡ་དེ། ངའི་ཅོ་ལ་སྙིང་རྗེ་གི་མ་རེད་པས། རང་དངོས་གནས་དྲང་གནས། ཨ་ནི་ཨ་ཅེ་ཡོད་འཇོག་རང་ཨ་ཅེ་སྒང་ལ་ཡ་ཅོག་གཅིག་གིས་ཨ་ཡེ་གཉིས་ཨ་ཡེ་གཉིས་སུ་ཁུག་ཐུབ་ན་རང་ག་རེ་བསམ་པ་འདུག་རེད་བ། འོ་འདུག་སེ་རེད། ད་ངའི་ཅོག་དེ་རེད། ཁྱེད་རང་ཚོ་ང་དགའ་པོ་བྱེད། མོ་རང་དམར་མོ་རེད་ཤག་ད་ག་རེ་ཉིད་ཙི་མོ་རང་དམར་རྐྱང་རེད་ཤག་གདོང་དམར་བོད་པ་ང་རེད། ཨ་ཡེ་ཀྱེ་རྔམ་ཆེ། ད་མིག་ཆེ་ག་མ་ཅི་ད། འོ་འདུག་སེ་རེད། ལྷན་རྒྱས་རྣམ་པ། ཨ་ནི་དངོས་གནས་དྲང་གནས། གྲུ་གྲུ་རྙིང་མ་དེ་ཚང་གང་མ་སྐྱབས་ཤོག་ཨ། ལྷན་རྒྱས་རྣམ་པ་གྲུ་གྲུ་མིག་ཐོ་ཐོ་མ་ཅི་ད། ད་ད་ཡིན་པའི་བྱེད་དུས་ཙམ་པ་ཨ་ཡེ་ཐོ་ཐོ་མ་ཅི་ད་གེ་ཨ་རོ་མི་རེ་རེ་དེ་ད། བེ་འོ། འོ་ཐོ་ཅི་ཏུ་ཏུ་ད་ཕེ། ད་ཡག་པོ་འདུག་བ། རེད་བ། ང་དངོས་གནས་དྲང་གནས་最讨厌的是什么知道吗？ང་སྡུག་ཤོས་དེ་ཡིན་ད། བཟའ་ཚང་ཡོད་གི་ཡོད་ད་བ་བསྙད་བཀོ་ཡོང་མཁན་ཞིག་འདུག་བ། དེ་མཐོང་ཆུང་རེད་མ་ཞུ། དེ་གེ་གེ་མ་རེད་ད། དངོས་གནས་དྲང་གནས་སུ་ཡོད། འོ་འདུག་སེ་ཡིན། ལྷན་རྒྱས་རྣམ་པ་ད་ཁྱོད་ཀྱི་གི་ལོབ་ད་གོ། ང་རང་ཚོ་གངས་ལྗོངས་སེམས་ཀྱི་དགའ་མ་གི་ག་ཚད་ཕན་ཐོགས་སོང་། ཅོག་དེ་ཚོ་གོ་ཁྲབ་རྒྱབ་བྱས་ཡོང་གི་འདུག་ཟེར་བ་ང་ཚོའི་ཀུང་སི་ནང་། ཡ་ད་ཁྱེད་ཚོ་དྲག་པོ་ད་ཉིན་ཉིན། ད་ཉིན་གོ་མ། 直播一会儿嘛。他妈他ལ་གུག་པ་ཚ་སུ་དྲག་ང་ད་མ་ལ་སྐད་དང་། རྒས་མི་འདུག་རྒས་མི་འདུག་བ་ཁོང་ཚོ། གྲུ་གྲུ་རྙིང་མ་དེ་ཚ་རྒྱབ་ཤོག་ཨ། ལྷན་རྒྱས་རྣམ་པ་གི་གྲུ་གྲུ་རྙིང་མ་དེ་ཚ། ལྷན་རྒྱས་རྣམ་པ་གྲུ་གྲུ་རྙིང་མ་དེ་ཚ་མེད་འོ་དེ་ཚ་ཡིན་ཤག་ཨ། ད་ཉིན་ཉིན་ཉིན་ཁོ། ཉལ་ཐ་ཆོ་ཉུ་ང་直播ལས་བྱེད། ད་ཁྱེད་ཚོ་དྲག་པོ་ད་ཉིན་ཉིན་ད་ག་ད་ཉིན།